བཀྲ་ཤིས་བདེ་ལེགས། ད་འཛམ་བུ་གླིང་གི་བོད་རིགས་ཚང་མ་ལོ་ལ་ཡ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཡོད། དེ་རིང་གི་ཉིན་མོ་འདི་ཡིན་པ་ཡིན་ན། ད་གང་ལྟར་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་རྒྱལ་ཁབ་ག་བ་ཡོད་པ་ཡིན་ན་དགའ་ཡོད་པ་ཅིག་ལ་ཨ་ནི་ཡ་འོས་ཤོག་བླུག་ཡ་གི་ཉིན་མོ་ཅིག་དང་འོས་ཤོག་གི་ད་དམངས་གཙོ་ཁེ་ཕན་ལོངས་སུ་སྤྱོད་ཡ་གི་དུས་ཚོད་ཤར་བསྡད་ཡོད་རེད། སྟབས་མ་ལེགས་པ་ཅིག་ལ་ཨ་ནི་བལ་ཡུལ་ནང་ལ་ཡང་ས་གནས་ཁག་ཅིག་ལ་ད་ཡང་འོས་ཤོག་བླུག་མ་ཐུབ་པ་དེ་འདྲའི་དཀའ་ངལ་ཅིག་འཕྲད་བསྡད་ཀྱི་འདུག་བ། ཡིན་པ་ཡིན་ན་ཡང་ད་མི་མང་པོ་ཅིག་གིས་ཡ། ག་རེ་བྱས་ནས་ཨ་ནི་ཡ་ད་སྐས་འཛེག་འདི་བ་སླེབས་ཙམ་པ་ཨ་ནི་ཡ་དེ་འདྲའི་བཀའ་ཁྱབ་ཅིག་འོས་བསྡུ་ལས་ཁུངས་ནས་བཏང་བ་རེད་བྱས་ནས་ཨ་ནི་དྲི་བ་མང་པོ་ཅིག་སླེབས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་ང་རང་ཚོ་འོས་བསྡུ་ལས་ཁུངས་འགན་འཛིན་ཁོ་རང་གིས་ད་མི་གཅིག་འོས་ཡིན་པ་ཡིན་ན་གལ་ཆེན་པོ་ག་ཚོད་ཅིག་ཡིན་པ་འདི་འདྲའི་དཔེ་དེ་གསལ་བཤད་ནན་པོ་ཞེ་པོ་ཅིག་བརྙན་ཐུང་བརྒྱུད་ནས་ཚུར་བྱས་ནས་གསུངས་སོང་། ད་ག་ནང་བཞིན་ཡ་ཅིག་རྒྱ་མི་ད་རེས་ཀྱི་ཉིན་མོ་འདི་ལ་ཡང་ཅིག་ང་ཚོའི་སྤྱི་ཚོགས་ནང་ལོགས་ལ་མར་འཛུལ་བྱས་ཨ་ནི་ཡ་ཅིག་འོས་བསྡུ་གི་བརྒྱུད་ལམ་འདི་དང་འོས་བླུག་ཡག་གི་ཨ་ནི་ཅིག་སྐས་འཛེག་འདི་བ་གཏོར་བཤིག་བཏང་ཡག་གི་དེ་འདྲའི་ལས་འགུལ་སྤེལ་གྱི་ཡོད་རེད་བྱས་ནས་གསུངས་སོང་། ད་དེ་གི་དེ་མང་པོ་ཅིག་ལ་ཡང་ང་ཚོ་ལྟ་ཡོང་དུས་ཙམ་པ་ཨ་ནི་ཡ་ཅིག་ད་སང་ཉིན་གནངས་ཉིན་ཉི་མ་ཁ་ཤས་ཀྱི་གཞུག་གུ་ལ་ཨ་ནི་དེ་ག་རེ་བྱས་ནས་ཡང་གནས་ཚུལ་འདི་འདྲ་ཅིག་སྐས་འཛེག་འདི་བ་སླེབས་དུས་ཙམ་པ་ཨ་ནི་ཆགས་ཀྱི་རེད་ཟེར་ཡག་གི་ཨ་ནི་གནས་ཚུལ་ད་གང་ལྟར་འོས་བསྡུ་ལས་ཁུངས་ནས་ཡ་ཁ་གསལ་བོ་ཅིག་མ་གསུང་ཡ་ཡོད་རེད་བསམ་གྱི་ཡོད། དེ་དང་ཆབས་ཅིག་ཨ་ནི་ད་ད་རེས་ཡ་ང་ཚོ་ཅིག་ཆབ་སྲིད་ཀྱི་ལངས་ཕྱོགས་མ་འདྲ་བ་མ་ཡིན་པ་ཨ་ནི་ཅིག་ད་ཆོས་ལུགས་དང་ཆོལ་ཁ་གི་དེ་འདྲའི་གནས་ཚུལ་མ་ཡིན་པ་མི་ཚང་མ་ལོག་གི་ཡ་ཅིག་འོས་བསྡུ་གི་ཐོབ་ཐང་ཤོར་ཟེར་ཡ་དེ་ཨ་ནི་ཅིག་ང་ཚོ་ཅིག་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་གི་འོས་གཞིའི་སྒྲིག་འཛུགས། འོས་གཞིའི་འོས་བླུག་ཡག་གི་ཨ་ནི་ཡ་ཅིག་སྒྲིག་གཞི་འདི་གི་དེ་མ་འོངས་པ་ན་ག་འདྲ་ཆགས་ཀྱི་ཡོད་ན་བྱས་ནས་ཨ་ནི་ཅིག་མི་མང་པོ་ཅིག་གི་ཡ་ཅིག་སྐད་ཆ་བཤད་ཡ་དེ་རེད་ལ་སེམས་ཁྲལ་བྱེད་ས་དེ་དེ་ཆགས་བསྡད་ཤག་སོང་ཙང་ཡ་མ་འོངས་པ་ཡིན་པ་ན་ད་དེ་རིང་མ་ཡོང་ཡ་ཅིག་དང་ལྷག་པར་དུ་ཡ་ཅིག་འོས་བསྡུའི་སྐབས་ལ་ཡིན་པ་ཡིན་ན་ཅིག་ཚང་མ་ལོག་འགན་འཁྱེར་བྱས་ཨ་ནི་ཉིན་རྒྱ་དུས་གཅིག་ལ་ཨ་ནི་སོ་སོ་ལས་ཀ་གལ་ཆེན་པོ་ག་ཚོད་ཡོད་པ་ཡིན་ན་གང་ལྟར། ཅིག་འོས་བླུག་ཡག་གི་ཨ་ནི་ཅིག་འགན་དེ་སོ་སོ་ཡ་ཅིག་འདོད་པ་ཡོད་ན་ཡ་འོས་བླུག་དགོས་ཀྱི་ཡོད་རེད། འདོད་པ་མེད་ན་ཡ་འོས་བླུག་དགོས་ཀྱི་ཡོད་རེད། འོས་བླུག་ནས་ཨ་ནི་ཡ་འགྱུར་བ་བཏང་ཟེར་ཡ་དེ་ཆགས་ཀྱི་ཡོད་རེད་བ། འོ་དེ་ཡ་ཅིག་ཞུ་འདོད་བྱུང་སོང་། ཐུགས་རྗེ་གནང་།